དེ་རིང་ཁ་སང་རླུང་འཕྲིན་ནང་ལོགས་ལ་ཐོན་ཡོང་གི་འདུག་བ། མི་རིགས་དཀར་ནག་གི་དབྱེ་བ་ཕྱེ་ཡ་སོགས་རོ། ཡང་ཅིག་ད་ག་ནང་བཞིན་གྱི་ཨ་ནི་ཆོས་ལུགས་ཀྱི་དབྱེ་འབྱེད་བཏང་ཡག་རོ། དེ་འདྲ་གི་ཐོག་ནས་ད་མི་གསོད་རེས་གཏོང་ཡག་ད་མི་བསད་ཡག་བྱུང་ན་དཔེ་བྱས་རྗེས་བཞག་ཡོད་བསམ་པ་རོ་ཅིག་གིས་སྤོབས་པ་བྱེད་ཡག་རོ། དེ་འདྲ་ད་ཡོང་བསྡད་ཀྱི་འདུག་ག་ཁ་སང་རང་ང་འདི་ངས་དེ་ཊེ་ལི་བི་ཞན་ནང་དེ་ཞིག་མཐོང་སོང་། ངེད་ཚོ་ཨ་མི་རི་ཀ་མི་ནི་སོ་ཊ་ནས་ཅིག་རེད། སྙིང་རྗེ། མི་ནག་ཅིག་ཨ་ནི་པུ་ལིས་ཅིག་མི་ནག་ཅིག་མར་མོ་ཊའི་འོག་ལ་རིལ་ཏེ་བཞག་ཨ་ནི་པུ་ལིས་ཅིག་གིས་པུ་ལིས་མི་དཀར་པོ་ཅིག་གིས་ཨ་ནི་དེ་མི་ནག་འདི་གི་སྐེའི་སྒང་ལ་ཡ་པུས་མོ་བཙུགས་བྱས། ཞེ་པོ་ཅིག་གི་དངངས་སྐྲག་ཚ་པོ་ཅིག་བྱས་ཡོང་གི། ད་མི་རིགས་དཀར་ནག་དབྱེ་བ་ཕྱེ་འདི་ནས་ཡོང་བསྡད་ཀྱི་འདུག་བ། བར་སྐབས་བ་ད་གདན་ས་ཁ་ཤས་གྲྭ་ཚང་ཁ་ཤས་ཀྱིས་ཅིག་དགེ་བསྐོས་དང་ཨ་ནི་ལས་ཀྱི་སྣེ་མོ་བ་ཚོས་འཛེམ་ཟོན་མ་གནང་། གྲྭ་པ་ཕུད་དགོས་ཡ་ཕུད། སྐྱིད་སྡུག་བཏང་དགོས་ཡ་ལ་དཔེ་འཛེམ་ཟོན་མ་བྱས་པ་བྱས་ནས་བཏང་ཡ་དེ་འདྲ་བྱུང་ཤག་རྗེས་སུ་ཡི་རང་ཡོད། ང་འཆི་བའི་རྗེས་ལ་ཡ་རོ་ལངས་རྒྱག་གི་ཡིན་བསམ་ནས་བསྡད་བསྡད་མཁན་དེ་ཡིས་དེ་ག་འདྲ་ཞིག་འདུག་ག་ཁྱེད་རང་ཚོ་ལོ་གཞོན་པ་དེ་དེ་བསམ་བློ་བཏང་ནས་སེམས་ལ་ངེས་པ་བྱས་བྱས། བསམ་བློ་ཡག་པོ་བཏང་དགོས་ཅེས་སོང་། ང་མེད་པ་ཆགས་ཚར་རེད་ཞུ་གོ། ཁྱེད་རང་ཚོ་དྲིན་ལན་ལོག་འཇལ་བྱས་ན་ལག་ཏུ་རྒྱག་གི་ད། དགོངས་སོང་། ག་ས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ཁ་ཞེ་གཉིས་མེད་བསམ་བློ་བཏང་གི་ཡོད། ཡག་པོ་འདུག་བ། ཨ་ནི་ངས་བསམ་བློ་བཏང་ཡ་ད་ཅིག་གི་འགྲུབ་ཡག་དེ་དེ་གི་མི་ལ་ཕན་གྱི་ཡོད་རེད། གཞན་ལ་ཕན་གྱི་ཡོད་རེད། དོན་གྱི་ཁོ་རང་ཚོ་ལ་ཕན་གྱི་ཡོད་རེད། ཁོ་རང་ཚོ་ལ་ཕན་པ་སྒྲུབ་མཁན་བྱུང་ན་ཡག་ག་རེད་མ་གཏོགས་མི་འདུག་བ། དོན་གྱི་དེ་དེ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ཨ་ནི་ཁོ་ཚོ་ཅིག་རྒྱུ་མཚན་རུ་ཕྲན་བུ་ཅིག་གི་ཉོན་མོངས་པའི་གཞན་དབང་དུ་སོང་ནས་བྱ་སྤྱོད་ཅིག་གི་མི་ལེགས་པ་དེ་འདྲ་བྱས་འདོད་པ་དེ་རྒྱུ་མཚན་དུ་བྱས་ཏེ་ཅིག་སྤྲད་ནས་འདི་གདོན་རེད་འདི་བགེགས་རེད་ཟེར་ནས་ཞིབ་ཞིབ་བཤད་ཀྱི་བསྡད་མི་འདུག་བ། དེ་ལས་གཉེན་དུ་བལྟས་བཞག་ན་རེད་ད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ལབ་དུས། ཁྱེད་རང་ཚོ་སེམས་གཞིས་བྱེས་མཉམ་འཛོམས་ཤིག་ཡོང་མདོག་ཁ་པོ་རེད། དེ་བྱུང་བའི་ཁ་ཐུག་ལ་ཡ་དོལ་རྒྱལ་བསྟེན་མཁན་གྱི་དགོན་པ་དང་དེ་གྱད་དེ་ང་འགྲོ་ཐུབ་ཁ་ར་ཁྱོན་ཡོད་མ་རེད། གཅིག་དེ་དོལ་རྒྱལ་ཚོགས་པ་ཚོའི་འགྲོ་བ་དོན་ཆེད་སྐད་རུ་ཤ་རྒྱག་དུས་ཁྱེད་རང་ཚོའི་དེ་ཡང་སྐད་རུ་རྒྱབ་ཆེད་ཁྱེད་རང་ཚོ་ལས་འགན་གསར་པ་ཅིག་